འབྱིན་རྔུབ་མ་ལག་འབྱིན་རྔུབ་མ་ལག་ལ་ནི་ཨིན་སྐད་དུ་ནི་respiratory system ལབ་འདུག་ར། ཨ་ནི་འབྱིན་རྔུབ་མ་ལག་ལབ་དུས་ཙམ་ལ་འབྱིན་རྔུབ་མ་ལག་ནང་ག་རེ་ཚུད་ཡོད་ལབ་ན་ང་ཚོ་གི་གཙོ་བོ་དེ་ནི་རླུང་གི་འགྲོ་སྟངས། རླུང་ལམ་དེ་ག་རེ་ག་རེ་ཡིན་མིན། མ་ལག་དེ་ནང་ལོགས་ལ་དབང་པོ་གཙོ་བོ་ག་རེ་ག་རེ་ཚུད་མིན། དབང་པོ་དེ་ནི་ཕུང་གྲུབ་ག་རེ་གིས་གྲུབ་ཡིན་མིན། ཕུང་གྲུབ་དེ་ཚོ་ཕྲ་ཕུང་ག་རེ་གིས་གྲུབ་མིན་སྒང་ལ་ཨ་ནི་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་དབུགས་འབྱིན་རྔུབ་བྱེད་སྟངས་ཀྱི་ཨ་ནི་ག་ལབ་དབུགས་འབྱིན་རྔུབ་བྱེད་སྟངས་ཤིག་དང་དེ་སྒང་ལ་ཨ་ནི་ག་འདྲ་ཡིན་མིན། འདི་གི་ཕན་ཡོན་ག་རེ་ཡོད་མེད་དེ་སྒང་ལ། སྤྱིར་བཏང་ང་ཚོ་གི་ད་འབྱིན་རྔུབ་བྱེད་པའི་གི་འཚོ་རླུང་དང་ཀར་བོན་འཚོ་རླུང་གཉིས་སྐོར་ལ་ཁྲིད་དོ། ད་འབྱིན་རྔུབ་བྱེད་དུས་ཙམ་ལ་ད་ང་ཚོ་རླངས་གཟུགས་གཉིས་དེ་རླངས་གཟུགས་རིགས་གཉིས་ཡོད་ར། རྫས་རིགས་གཉིས། རླངས་གཟུགས་རྫས་རིགས་གཉིས་དེ་ག་ལབ་ན་གཅིག་དེ་འཚོ་རླུང་ཆགས་བསྡད་ཡོད་རེད། གཞན་པ་དེ་ཨ་ནི་ཀར་བོན་འཚོ་རླུང་ཉིས་འགྱུར་ཆགས་བསྡད་ཡོད་ར། བྱས་ཙང་འཚོ་རླུང་ལ་ཨིན་སྐད་ཐོག་ནས་ཨོག་སི་ཇན་དང་ཀར་བོན་འཚོ་རླུང་ཉིས་འགྱུར་དེ་ཀར་བོན་ཌའི་ཨོག་སའིཌ་ཆགས་ཡོད་ར། བྱས་ཙང་རླུང་འདི་གཉིས་གཉིས་ཨ་ནི་འབྱིན་པ་དང་རྔུབ་པ་བྱེད་ཡོད་ད། ཨ་ནི་ག་རེ་ཕར་འབྱིན་དགོས་ལབ་པ་ཡིན་ན་ཨ་ནི་རྩི་ཤིང་གིས་མཚོན་པ་ཆ་བཞག་ན་རྩི་ཤིང་གིས་ཨ་ནི་ཉི་འོད་ཟས་སྦྱོར་བྱེད་ཡོང་དུས་ཙམ་ལ་ཉི་འོད་ཟས་སྦྱོར་ལབ་ན་ཉི་མའི་འོད་ཟེར་ལ་བརྟེན་ནས་ཨ་ནི་ཉི་མའི་འོད་ཟེར་དང་ཨ་ནི་ད་ལྟ་དུག་རླངས་ཉིས་འགྱུར་བྱས་ཨ་ནི་ཆུ་དེ་ཚོ་གསུམ་མཉམ་དུ་གྱུར་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཀ་ར་དེ་གྲུབ་ཀྱི་ཡོད་ར། ཀ་ར་དང་ཨ་ནི་མཉམ་དུ་ཨ་ནི་འཚོ་རླུང་བྱས་དེ་ཚོ་གྲུབ་ཀྱི་ཡོད་ར། ད་འཚོ་རླུང་འདི་ག་རེ་བྱེད་དགོས་ལབ་ན་ཨ་ནི་ང་ཚོ་གི་རྩི་ཤིང་གི་སྲོག་ཆགས་དེ་ཚོ་ལ་ཨ་ནི་རླངས་རྫས་ད་ལྟ་རླངས་རྫས་ཨ་ནི་ཀར་བོན་འཚོ་རླུང་ཉིས་འགྱུར་འདི་འདྲེས་ཡོད་ར། འབྱིན་པ་བྱེད་ཡོད་རེད། ཨ་ནི་སྲོག་ཆགས་ཀྱི་ཨ་ནི་ག་རེ་བྱེད་དགོས་ལབ་ན་སྲོག་ཆགས་ལ་ད་སེམས་ཅན་རིགས་ཚང་མ་གི་ཨ་ནི་རླངས་རྫས་ད་ལྟ་ཨ་ནི་རླངས་རྫས་ནི་ཀར་བོན་ཌའི་ཨོག་སའིཌ་ཡང་མིན་ན་ཀར་བོན་འཚོ་རླུང་ཉིས་འགྱུར་འདི་ཕར་འབྱིན་དགོས། བྱས་ཙང་ང་ཚོའི་གི་སེམས་ཅན་འདི་ཚོ་གི་རྔུབ་པའི་གི་རླངས་རྫས་འདི་ག་རེ་ལབ་ན་འཚོ་རླུང་འདི་ཆགས་བསྡད་ཡོད་ར། འཚོ་རླུང་འདི་ག་ནས་རག་ལབ་ན་ཨ་ནི་ད་ལྟ་ང་ཚོའི་གི་ཉི་འོད་ཟས་སྦྱོར་བྱེད་པའི་བརྒྱུད་ནས་ཨ་ནི་འཚོ་རླུང་འདི་རག་ཡོད། ཡིན་ན་ཡང་ད་འདི་ནས་རྔུབ་པའི་གི་རླངས་རྫས་འདི་འཚོ་རླུང་བྱས་འབྱིན་ཡས་འདི་ག་རེ་ཆགས་རེད་ལབ་ན་ང་ཚོའི་གི་ཕར་འབྱིན་ཡས་འདི་ཨ་ནི་ཀར་བོན་འཚོ་རླུང་ཉིས་འགྱུར་འདི་ཆགས་བསྡད་ཡོད་ར། བྱས་ཙང་ང་ཚོ་གི་དབུགས་ཡར་རྔུབ་བཞག་ཡོང་དུས་ཙམ་ལ་རྔུབ་དུས་ཙམ་ལ་ཨ་ནི་འཚོ་རླུང་འདི་ལེན་ཐབས་བྱེད་ཡོད་ར། མར་འབྱིན་ཡོང་དུས་ཙམ་ལ་ཨ་ནི་ཀར་བོན་འཚོ་རླུང་ཉིས་འགྱུར་འདི་མར་ལུས་ཡོད་ར། ད་འདི་བྱེད་ཡ་ལ་དབང་པོ་ག་རེ་ག་རེ་བེད་སྤྱོད་བཏང་གི་ཡོད་ལབ་ན་དེ་ནང་ལ་དང་པོ་སྣ་འདི་བྱས། སྣ་ཡི་བརྒྱུད་ནས་རླུང་ལམ་འདི་བྱས། རླུང་ལམ་འདི་བྱས། རླུང་ལམ་བརྒྱུད་ནས་ད་ལྟ་ང་ཚོ་གི་ཨ་ནི་རླུང་ལམ་གྱི་བརྒྱུད་ནས་ད་ལྟ་ང་ཚོ་ཨ་ནི་འདི་ཊ་ར་ཀེ་ཡ་བྱས། ཊ་ར་ཀེ་ཡ་བྱས་ཨ་ནི་ད་ལྟ་ཨ་ནི་གློ་བ་འདི་ཚོ་ཆགས་བསྡད་ཡོད་ར། ད་ཊ་ར་ཀེ་ཡ་ལ་བོད་སྐད་ཐོག་ནས་གློ་ཡུ་ལབ་ཡོད་ར། ཨ་ནི་དེ་ནས་གློ་བ། གློ་བ་དེ་ཁོ་རང་དུམ་བུ་མ་འདྲ་བ་ཨ་ནི་གློ་བ་གཡས་དང་གཡོན་ལ་དུམ་བུ་ཆེ་ཆུང་གི་ཁྱད་པར་ཡོད་ར། དུམ་བུ་མང་ཆུང་མང་ཉུང་གི་ཁྱད་པར་བྱས། ཨ་ནི་གློ་བ་ཁོ་རང་ག་རེ་གིས་གྲུབ་བཞག་ན་ཡང་ཕྲ་ཕུང་རིགས་མ་འདྲ་དེ་འདྲ་གིས་གྲུབ་བཞག་བྱས་ཙང་ད་འདི་ག་ལ་ང་ཚོ་གཙོ་བོ་གཅིག་སྦྱང་ཡ་ཡིན་ད་རིང་། ད་འབྱིན་རྔུབ་ཀྱི་མ་ལག་ནང་ག་རེ་ག་རེ་ཚུད་ལབ་ན་ད་འབྱིན་རྔུབ་མ་ལག་ནང་ལ་དབང་པོ་ག་རེ་ག་རེ་ཚུད་ལབ་ན་དང་པོ་དེ་ད་སྣ་དེ་ཆགས་བསྡད་ཡོད་ར། སྣ་དེ་གིས་ང་ཚོའི་རླུང་ཡར་ལེན་གྱི་ཡོད་ར། སྣ་བརྒྱུད་ནས། ད་སྣ་ནང་ལོགས་ལ་ག་རེ་ཡོད་ལབ་ན་ད་སྣ་གི་ནང་ལོགས་ལ་ད་རླུང་འགྲོ་སའི་གི་རླུང་ཡར་ནད་འབུ་དང་དེ་འདྲས་མ་ཡོང་བའི་ཆེད་དུ་ད་ང་ཚོ་གི་དེ་ནང་ལོགས་ལ་ད་མ་ལག་དེ་འདྲས་སྒང་ལ་ནད་འགོག་མ་ལག་ནང་འགྲེལ་བཤད་རྒྱག་ཤོག་ར། ད་གཙོ་བོ་དེ་སྣ་ལམ་བརྒྱུད་ནས་ཨ་ནི་ག་རེ་ལབ་ན་རླུང་དེ་ག་པར་འགྲོ་གི་ཡོད་ལབ་ན་ད་ལྟ་མཚུལ་པ། མཚུལ་པ་ལབ་ན་ཕེ་རིང་སི་ལབ་ད། མཚུལ་པ་བརྒྱུད་ནས་ཨ་ནི་ག་པར་འགྲོ་ལབ་ན་ཨ་ནི་གྲེ་བ་ལ་འགྲོ་ཡོད་ར། གྲེ་བ་ཡི་ག་རེ་བྱེད་ཀྱི་ཡོད་ལབ་ན་ད་ལྟ་ང་ཚོ་གི་ཨ་ནི་ཟས་འགྲོ་སའི་གི་ཨ་ནི་ད་གྲེ་བ་འདི་དང་ཨ་ནི་རླུང་འགྲོ་སའི་གི་གྲེ་བ་གཉིས་བར་ལ་ཨ་ནི་གྲེ་བ་གཅིག་གི་ད་ང་ཚོ་གི་གྲེ་ག་ལབ་རེད། ཨ་ནི་ཨེ་པི་གློ་ཊིས་ལབ་ར། ཨེ་པི་གློ་ཊིས་འདི་ཁ་བརྒྱབ་ནས་རླུང་འགྲོ་ཡོང་དུས་ཙམ་ལ་ཟས་ཀྱི་འགྲོ་སའི་གི་ལམ་འདི་བཀག་བཞག་ཡོད་ར། ཨ་ནི་ཟས་འགྲོ་བའི་མཚམས་དེར་རླུང་ལམ་འདི་འདུག་སེ་བཀག་ཡོད་ད། ཁ་གཅོད་འགྲོ་མ་སོང་ནས་འདི་འདྲ་ཆགས་འདུག་ར། ཟས་འགྲོ་དུས་ཙམ་ལ་རླུང་ལམ་འདི་བཀག་ཡ་བྱེད། ཨ་ནི་རླུང་ཟས་ཟག་མེད་དུས་ཙམ་ལ་ཨ་ནི་ཟས་ལམ་འདི་བཀག་འགྲོ་ཡོད། བྱས་ཙང་འདིའི་ལས་ཀ་གཙོ་བོ་ཅིག་ཆགས་འདུག་དེ་ནས་རླུང་འདི་ཨ་ནི་ག་པར་འཛུལ་འགྲོ་ལབ་ན་ད་གློ་ཡུ་ནང་འཛུལ་འགྲོ་ར། གློ་ཡུ་འདི་ནང་ལོགས་ལ་ཨ་ནི་གློ་ཡུ་འདི་ཨ་ནི་གློ་ཡུ་ཆུང་བ་དེ་འདྲའི་ནང་མར་ད་བགོ་བཤའ་རྒྱག་འགྲོ་རེད། གློ་ཡུ་འདི་དུམ་བུ་གཉིས་ལ་གྱེས་འགྲོ་ཡ་བྱེད། གློ་བ་གཡས་དང་གཡོན་ལ་མར་འགྲོ་ཡ་བྱེད་དོ། ཨ་ནི་གློ་ཡུ་འདི་དུམ་བུ་གཉིས་ལ་ད་དབྱེ་བ་གཉིས་ལ་ད་ཡལ་ག་མ་སོང་ནས་གྱེས་འགྲོ་ཡོད་ར། ཡལ་ག་གཉིས་ལ་གྱེས་འགྲོ་ར། ཨ་ནི་གློ་བ་གཡས་དང་གཡོན་ལ་ག་རེ་ལབ་ན་གློ་བ་གཡས་དང་གཡོན་བརྩིས་པ་ཡིན་ན་ང་ཚོ་གི་ཨ་ནི་གློ་བ་གཡས་འདི་ཏོག་ཙམ་ཅིག་ཆུང་བ་བྱས། གཡོན་འདི་ཏོག་ཙམ་ཅིག་དུམ་བུ་འདི་ཆེ་བ་ཡོད་ར། འདི་ཡིན་པའི་རྒྱུ་མཚན་དེ་ནི་གློ་བ་གཡས་འགྲོ་བཞིན་པ་ཡིན་ན་གཡས་འདི་དུམ་བུ་གཉིས་མ་ཞུ་མར་གློ་བ་གཡོན་འདི་དུམ་བུ་འདི་དུམ་བུ་གསུམ་དང་དུམ་བུ་གཅིག་དུམ་བུ་གཉིས་དུམ་བུ་གསུམ་དུ་ཆགས་བསྡད་ཡོད་ར། ཨ་ནི་གློ་བ་ཁོ་རང་ཨ་ནི་ད་ང་ཚོ་རླུང་ལམ་འབྱེད་ཡ་ལ་ད་ནང་ལོགས་ལ་ཨ་ནི་རླུང་གི་ལྒང་བུ་འདྲ་བོ་ད་ཕྲ་ཕུང་འདི་འདྲ་ཡོད་ར། འོ་དེ་ཚོ་ལ་ང་ཚོ་ག་ལབ་ན་སྐྱེར་གཟུགས་ལབ་ཡོད་ར། ཨལ་ཝེ་ལའི་ལབ་ར། ད་སྐྱེར་གཟུགས་འདི་ག་རེ་བྱུང་ལབ་ན་ཨ་ནི་ལྒང་བུ་ནང་བཞིན་ཡ་རླུང་ཡར་འཇིབ་ཡོང་དུས་ཙམ་ལ། རླུང་རྔུབ་ཡོང་དུས་ཙམ་ལ་དེ་ཨ་ནི་ཆེན་པོ་ནང་བཞིན་ལྒང་བུ་ནང་བཞིན་ཆེན་པོ་ཆགས་འགྲོ་བྱས། རླུང་དེ་མར་འབྱིན་དུས་ཙམ་ལ་ཨ་ནི་ལྒང་བུ་མར་ཕུ་ཞི་བ་ནང་བཞིན་དེ་འདྲའི་གི་ལས་ཀ་དེ་བྱེད་ཡོད་ར། བྱས་ཙང་ད་ང་ཚོ་གི་དབང་འབྱིན་རྔུབ་ཀྱི་མ་ལག་དེ་ག་རེ་གིས་གྲུབ་ཤག་ལབ་ན། མཚུལ་པ་བྱས། གྲེ་བ་བྱས། གློ་ཡུ་བྱས། རྐྱལ་གཟུགས་ཀྱིས་གྲུབ་འདུག་ཨ། དེ་རྐྱལ་གཟུགས་ཆགས་བསྡད་དེ་འདི་ག་ལ་འདི་ག་ལ་དེ་ཚོ་ད་ང་ཚོ་གི་གློ་ཡུ་དེ་ནི་ཡལ་ག་མར་བྱས། ཡལ་ག་ཡལ་ག་དེ་ད་དེ་ནི་དེ་ལ་དེ་ཚོ་གློ་བ་ཚང་མ་ལ་ཨ་ནི་གློ་ཡུ་ད་ལྟ་ང་ཚོ་རྐྱལ་གཟུགས་ཆུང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 ་གིས་གྲུབ་ཤག་ར། འདི་ཁ་གསལ་བཏང་བ་ཡིན་ན་ད་ང་ཚོ་གི་ཕུང་གྲུབ་དེ་ཚོ་ད་ང་ཚོ་གློ་ཡུ་ད་ལྟ་འདི་ནང་ལོགས་ལ་ནི་མཚུལ་པ་བྱས་ནི་བྲེ་ཤ་གྲེ་བ་བྱས་ནི་གློ་ཡུ་དེ་ཚོ་ཚང་མ་ནི་ཕུང་གྲུབ་ག་རེ་ག་རེ་གྲུབ་ཡོད་ལབ་ན། ཨ་ནི་ཕུང་གྲུབ་དེ་ད་ལྟ་ང་ཚོ་གི་དང་པོ་དེ་ནི་ཡང་ག་ལབ་རེད། ཨ་ནི་དབུགས་འབྱིན་རྔུབ་བྱེད་ཀྱི་ཕྲ་ཕུང་ཕྲ་ཕུང་དེ་ནི་ཡོད་ར། ད་དབུགས་འབྱིན་རྔུབ་བྱེད་ཀྱི་ཕྲ་ཕུང་དེ་ཚོ་སྒང་ལ་ག་རེ་ན་ནི་ང་ཚོ་གི་སྣ་བག་ད་ལྟ་སྣ་བག་དེ་འདྲ་ཡོད་ར། སྣ་བག་དེ་ཚོ་གི་ནི་ཁ་ཕྱོགས་ན་སྣ་བག་དེ་ཚོ་གློད་ནས་ནི་རླུང་ནང་ཡོད་རྒྱུ་གི་ཐལ་བ་རིགས་དང་དེ་ཚོ་མར་ནི་འབྱར་འགྲོ་ཡ་དེ་འགོར། འབྱར་ཡ་དང་དེ་འདྲ་ཡོང་གི་ར། དེ་ཙམ་དུ་མ་ཟད་ནི་ཡང་ཕྲ་ཕུང་གྲུ་བཞི་དེ་འདྲ་ཡོད། Squamous ལབ་ད། ཕྲ་ཕུང་གྲུ་བཞི་དེ་ཚོ་གི་ཡང་རྫས་ངེས་ཅན་དེ་འདྲ་ལོས་ཡོད། དེ་ཚང་མ་སོ་སོ་སོ་གི་ལས་ཀ་ལོ། དེ་ཚང་མ་ནི་ད་ང་ཚོ་སྡོམ་རྒྱབ་པ་ཡིན་ན་དེ་ཚོ་ཕྲ་ཕུང་རིགས་མ་འདྲ་བ་ད་དེ་ཚོ་གིས་གྲུབ་བཞག་ཡོད་ར། དེ་ཚོ་མར་ཞིབ་ཅིང་ཕྲ་བ་འགྲོ་མེད། ད་དེ་ཕྲ་ཕུང་ཁོ་རང་ནི་མ་འདྲ་བ་དེ་ཚོ་དཔེ་མཚོན་ད་ང་ཚོ་གི་ཕྲ་མཐོང་ཆེ་ཤེལ་འོག་ལ་མར་བྲེ་ཤ་དང་གཞུང་ཤ་བྱེད་པའི་གི་ནི་དཔེ་རིས་འགྲོ་དེ་དེ་ཚོ་ཆགས་བསྡད་ཡོད། ད་ད་ལྟ་ང་ཚོ་དབུགས་འབྱིན་རྔུབ་ད་འབྱིན་རྔུབ་ངེས་གཏན་བྱེད་ཚུལ་ལབ་དུས་ཙམ་ལ་འགྲེལ་བཤད་ག་རེ་རྒྱག་དགོས་ལབ་ན། ད་འབྱིན་རྔུབ་བྱེད་ཡུལ་བ་ག་འདྲས་ཟ་དགོས་རེད། འདི་ག་འདྲས་ཡིན་པ་བྱེད་སྟངས་འདི་ག་འདྲས་རེད་ལབ་ཅིག་ཡོད་ར། འོ་འདི་ག་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་སྤྱིར་བཏང་ང་ཚོ་དབུགས་ཡར་ལེན་ཡོང་དུས་ཙམ་ལ་དབུགས་ཡར་རྔུབ་དུས་ཙམ་ལ་ཨ་ནི་གློ་བ་འདི་ག་ཅི་ལབ་ན་ཆེར་འགྲོ་ཡོད་ར། དབུགས་མར་འབྱིན་འགྲོ་དུས་ཙམ་ལ་གློ་བ་དེ་ཨ་ནི་ཆུང་རུ་འགྲོ་ཡོད། ད་གློ་བ་དེ་མར་ཕོ་ཕྱིར་འགྲོ་ཡོད་ར། འོ་དེ་འདྲ་ཡོང་གི་རེད། བྱས་ཙང་དེ་འདྲ་བྱས་ལ་ང་ཚོ་འདི་འོག་ལ་ག་རེ་ན་diaphragm ལབ་ནས་ད་དེ་ལ་ཡང་ཤ་གནད་ཅིག་ཡོད་ར། འོ་དེ་གི་ཡ་ཨ་ནི་གློ་བ་དེ་ཡ་བཙིར་ཡ་དང་མར་ལྷོད་ལྷོད་བཟོ་ཡ་དེ་འདྲའི་ལས་ཀ་ཅིག་བྱེད་ཡོད་ར། འདི་ཙམ་དུ་མ་ཟད་ད་ད་ཅི་ངེད་ཀྱི་alveoli ལབ་ནས་རྐྱལ་གཟུགས་ལབ་ཅིག་ལབ་སོང་། འདི་དེ་ཚོ་ཆགས་བསྡད་ཡོད་རེད། དབུགས་ཡར་རྔུབ་ཡོང་དུས་ཙམ་ལ་འདི་ཨ་ནི་ག་ཆགས་འགྲོ་གི་ལབ་ན་ཨ་ནི་ཆེན་པོ་ཆགས་འགྲོ་ཡ་བྱས། དབུགས་མར་འབྱིན་འགྲོ་དུས་ཙམ་ལ་འདི་ཆུང་ཆུང་ཆགས་བསྡད་ཡོང་གི་རེད། བྱས་ཙང་ཨ་ནི་ང་ཚོ་གློ་བ་འདི་འདི་འདྲའི་མང་པོ་ཅིག་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་ར། སྤྱིར་བཏང་ང་ཚོ་ཨ་ནི་གཟུགས་པོ་ཆ་ཤས་གཞན་པ་ལ་མ་ལྟོས་པའི་ད་ལྟ་ཨ་ནི་དབུགས་འབྱིན་རྔུབ་བྱས་འདི་རང་བཞིན་གྱིས་ཨ་ནི་ག་ལབ་རེད། རྩོལ་མེད་ཀྱི་རང་བཞིན་གྱིས་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་ར། ངེད་ཀྱིས་དབུགས་འདུག་སེ་ལྷོད་ལྷོད་བཏང་དགོས་བསམ་ཡ་དང་བྱེད་ཀྱི་ར། ད་སོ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 འི་དབུགས་སྟངས་འཛིན་བྱེད་ཐུབ་ཡ་དེ་ཞེ་དྲག་ཡོད་མ་རེད། བྱས་ཙང་འདི་ཨ་ནི་རང་དབང་གིས་ཡིན་དུས་ཙམ་ལ་འདི་ཨ་ནི་གཟུགས་པོའི་ཆ་ཤས་ག་རེ་གིས་སྟངས་འཛིན་བྱེད་དགོས་ལབ་ན་དབང་རྩ་མ་ལག་གིས་སྟངས་འཛིན་བྱེད་དགོས་ར། དབང་རྩ་མ་ལག་ནང་ལོགས་ནས་ཨ་ནི་ཀླད་པའི་གི་ཀླད་རྐང་དང་། ཀླད་རྐང་ལབ་ན་ང་ཚོ་brain stem རེད་ར། ཨ་ནི་ཀླད་རྐང་འོག་ལ་ཨ་ནི་ད་ལྟ་ལྟེ་གནས་ངེས་ཅན་ཅིག་ཡོད་རེད། དེ་ལ་དོ། འདི་ཀླད་རྐང་ཆགས་བསྡད་ཡོད་ར། འདི་ད་འབྱིན་རྔུབ་ཀྱི་ད་འབྱིན་རྔུབ་ལྟེ་གནས་ལབ་དེ་ལ། འབྱིན་རྔུབ་བྱས་ལ་ད་ང་ཚོ་དབུགས་འབྱིན་ཡ་དང་རྔུབ་ཡ་གི་ནི་སྟངས་འཛིན་བྱེད་མཁན་གྱི་ལྟེ་གནས་ཅིག་ཡོད་དེ་ལ། འདི་དེ་ག་པར་ལབ་ན་ཨ་ནི་ང་ཚོ་གི་ཀླད་རྐང་གི་ཆ་ཤས་ངེས་དེ་ལ་ཆགས་བསྡད་ཡོད་ར། འདི་ལ་འདི་ཁོ་རང་ག་རེ་གིས་གྲུབ་ཤག་ན་ཁྲག་ང་ཚོ་དབང་རྩ་གི་དབང་རྩ་ཕྲ་གཟུགས་ངེས་ཅན་དེ་འདྲ་གི་ཡ་ཚོགས་པའི་གི་ནི་ལྟེ་གནས་གཅིག་ཆགས་འདུག་འདི་གི་ལས་ཀ་གཙོ་བོ་འདི་དབུགས་ཡར་ག་ཚོད་ལེན་དགོས་མེད། སྐར་ཆ་གཅིག་ལ་ཨ་ནི་སྐར་མ་གཅིག་ནང་ལ་དབུགས་ག་ཚོད་ལེན་དགོས་མེད་དང་དེ་འདྲའི་གི་སྟངས་འཛིན་བྱེད་ཡོད། ད་བྱས་ཙང་འདི་དེ་ང་ཚོའི་གི་བསམ་བློ་གི་བསམ་བློ་བཏང་པའི་ཐོག་ནས་འདི་སྟངས་འཛིན་བྱེད་ཡ་གལ་མ་འདི་ཁོ་རང་བཞིན་ཀླད་པའི་ནང་ལོགས་རང་དབང་གི་རྩོལ་མེད་ཀྱི་གྲུབ་བཞག་རྒྱུ་གཅིག་ཆགས་བསྡད་ཡོད་ར། རྩོལ་མེད་སྟངས་འཛིན་བྱེད་ཡོད། བྱས་ཙང་ད་ང་ཚོ་གི་འབྱིན་རྔུབ་མ་ལག་དང་འབྲེལ་བའི་གི་ཐ་སྙད་ག་རེ་ཡོད་ལབ་པ་ཡིན་ན་མཚུལ་པ་ལབ་ད་མཚུལ་པ་ལ་pharynx བྱས། ཨ་ནི་གྲེ་བ་ལབ་ད་larynx བྱས། ཨ་ནི་གློ་ཡུ་ལ་ཨ་ནི་ག་ལབ་ན་trachea བྱས། འདི་ཨ་ནི་ད་ལྟ་ལྒང་བུ་འགྲོ་འདི་ད་གློ་བ་ཁོ་རང་ན་ལྒང་བུ་ཆུང་ཆུང་ཡོད་ད་འོ་དེ་ཚོ་ལ་རྐྱལ་གཟུགས་ལབ་ར། ཨ་ནི་ང་ཚོ་གློ་བ་འཁུམ་འགྲོ་དུས་ཙམ་ལ་གློ་བ་འདུག་འཁུམ་འགྲོ་དུས་ཁ་ཕྱོགས་ན་དབུགས་དེ་མར་འབྱིན་འགྲོ་ཡོད་ར། དེ་contract ལབ་ད། ཨ་ནི་འདུག་སེ་ནི་ལྷོད་ལྷོད་ཆགས་ཡོང་དུས་ཙམ་ལ་ཨ་ནི་ནང་ལོགས་ལ་རྔུབ་འགྲོ་ཡོད་ར། དེ་བྱས་ཙང་ལྷོད་པ་དང་རྔུབ་པ་དེ་འདྲས་ཨ་ནི་སྐར་མ་གཅིག་ནང་ལོགས་ལ་ཨ་ནི་ག་ཚོད་ཞིག་དགོས་ལབ་ན་ཨ་ནི། དེ་གཟུགས་པོ་ཐང་ཐང་ཅིག་གི་ངོས་ནས་སྤྱིར་བཏང་དེ་གམ་ཞིག་ཡོད་པའི་ཁུལ་ར།